སློབ་གྲྭའི་ཉིན་མོའི་ལས་བསྡོམས་འདི་ད་ཅིག་ལོ་ད་ལྟའི་2004་ནས་འགོ་བཙུགས་བྱས་ད་ལྟ་བར་དུ་ད་ལོ་དགུ་ལྷག་ཙམ་འགྲོ་གི་ཡོད། ད་འདི་གི་དེ་སྙིང་བསྡུས་ཀྱི་སྐར་མ་གསུམ་བཞི་བར་ལ་ཞུ་ཡས་ཀྱི་འབད་བརྩོན་ཞུ་གི་ཡིན། དེ་ཕྱིར་དུས་ཚོད་རྐྱེན་པས། ང་ཚོའི་སློབ་གྲྭ་འདི་དབུ་བརྙེས་ཀྱི་སྲིད་སྐྱོང་མཆོག་མཁྱེན་གྱི་རེད། 2004་འཁྲུངས་སྐར་དུས་ཆེན་སྤྱི་ཟླ་7་པའི་ཚེས་6་ཉིན་མོ་དེ་འགོ་བཙུགས་པའི་ཉིན་ལ་དགོངས་གཞི་ཨ་ནི་ཅིག་བོད་ཁྱིམ་མང་པོ་ཅིག་ཡོད་པའི་ནང་ལོགས་ནས་ད་ཅིག་དམིགས་བསལ་ཅིག་སློབ་གྲྭ་བྱེ་བྲག་ཡང་ཅིག་གོ་ད་ལ་འགྲིག་མེད་པ་བྱས། སློབ་གྲྭ་ཁོ་རང་དམིགས་བསལ་ཅིག་བོད་པའི་སློབ་གྲྭའི་ནང་ལོགས་ནས་ཨ་ནི་སློབ་ཕྲུག་བརྩོན་འགྲུས་ཡོད་པ་དྲག་གྲས་ཅིག་ད་ལྟ་བཟོས་བྱས་བྱས་མ་འོངས་པ་ལ་ཨ་ནི་ཅིག་ལས་ཀྱི་སྣེ་མོ་ལ་བསྡད་བྱས་ཅིག་བོད་པའི་གི་ཞབས་འདེགས་ཞུས་ཐུབ། འཛམ་གླིང་ཚང་མའི་ནང་ལོགས་ལ་ཅིག་སྣེ་ཁྲིད་ཐུབ་མཁན་ཅིག་རེ་བ་ཞིག་བརྒྱབ་བྱས་དེ་དུས་ད་འགོ་བཙུགས་རེད། དེ་དུས་ཙམ་པ་ཡང་སློབ་ཕྲུག་ག་ཚོད་ཞུས་པ་ཡིན་ན་འགོ་བཙུགས་དུས་2004་ལོ་དེ་སློབ་ཕྲུག་191། ལས་བྱེད་27། འཛིན་གྲྭ་བརྒྱད་པ་བར་དུ་ཅིག་འགོ་བཙུགས་རེད་ཞུ་ཡས་ཡིན། ད་དེ་ད་ལྟའི་ཆ་ལ་ད་ང་ཚོ་སློབ་ཕྲུག་ག་ཚོད་ཡོད་ཞུས་པ་ཡིན་ན་སྲིད་སྐྱོང་ཚོགས་ཞུ་ཡས་ལ་ད་ལྟ་འགྲོ་བཞིན་པ་སློབ་ཕྲུག་སློབ་གྲྭར་འགྲོ་བཞིན་པ་ད་སློབ་ཕྲུག་411་ཡོད། འཛིན་གྲྭ་12་བར་དུ་འདུག་བྱས། དེའི་ནང་ལོགས་ནས་བུ་171། བུ་མོ་241། བུ་མོ་མང་བ་ཡོད་ཞུ་ཡས་ཡིན། དེ་ནས་ལས་བྱེད་51། 51་ནས་31་ཨ་ནི་ལས་བྱེད་དགེ་རྒན་བྱས། དེ་མིན་20་ཐམ་པ་ང་ཚོ་ཨ་ནི་དགེ་རྒན་མེད་པའི་ལས་བྱེད་ཡིན་ཞུ་ཡས་ཡིན། ད་བོད་ཡོངས་ཀྱིས་ཤེས་པ་ལ་ད་སློབ་གྲྭ་འདིའི་ནང་ལོགས་ཡ་ད་ལོ་དེ་གའི་དགུ་ནང་ལོགས་ཡ་མི་འདུག་མི་འདུག་ཟེར་བའི་ནས་ནས་གྲས་སྟོང་ཡི་གེ་ལ་མ་རེད་ནས་གྲས་བརྒྱད་ཅིག་ལ་ད་བོད་པའི་སློབ་གྲྭ་ནང་ལ་ག་ལ་མ་ཕྱིན་ཡོད་དེ་ནས་ད་དེ་རྒྱ་གར་སློབ་གྲྭ་རེད། ད་ནང་བཞིན་འཛམ་གླིང་ནང་ལ་ང་ཚོ་ད་ལྟ་སླེབས་ཐུབ་ཡོད་མ་རེད། ད་དུང་ང་ཚོ་འགྲོ་ལ་30་ཙམ་མ་གཏོགས་ལོངས་མེད་བསམ་གྱི་འདུག་ད་འགྲོ་རྒྱུ་མང་པོ་བསྡད་ཡོད་པ་ང་ཚོ་འབད་བརྩོན་ཞུ་གི་ཡིན། དེ་འདི་སྲིད་སྐྱོང་ད་ལྟ་ཡོད་པའི་ཞོར་དུ་དེ་འདྲ་ཅིག་ལས་བྱས་ང་རང་ཚང་མས་ཧ་གོ་བར་བྱས་བྱས་བྱས་ད་ལྟ་ང་ཚོ་མ་འོངས་པ་ལ་འདི་འདྲས་མང་པོ་ཅིག་ལས་ཀྱི་སྣེ་མོ་ལ་བསྡད་བྱས་བྱས་བྱས་དངོས་གནས་བོད་ཀྱི་འཛིན་སྐྱོང་གོང་ས་མཆོག་གི་ཨ་ནི་ག་རེ་ཟེར་རེད། ཐུགས་རེ་དེ་དང་རེ་བ་དེ་ཚང་མ་ཏག་ཏག་འགྲུབ་ཐུབ་པ་ཅིག་ང་ཚོས་ཀྱི་འབད་བརྩོན་ཞུ་གི་ཡིན་ཞུ་ཡས་ཡིན། དེ་རིང་སྲིད་སྐྱོང་དེ་ཕེབས་བྱས་ཨ་ནི་ང་རང་དེ་ཅིག་མི་ཁ་ཐོག་རེད། ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་། ད་ང་ཚོའི་ངོས་ནས་ཡིན་པ་ཡིན་ནའི་དེ་ཅིག་ཁོ་ནས་ཧུར་ཐག་བྱས་བྱས་མ་འོངས་པ་ན་སློབ་ཕྲུག་ཐོན་བྱས་ཀྱང་སྲིད་སྐྱོང་དང་ཕྱག་ལས་གནང་ཐུབ་མཁན་དེ་འདྲ་མང་པོ་ཐོན་རེ་བ་ཞུ་གི་ཡོད་ཞུ་གི་ཡོད། ལགས་སོ། ཚང་མ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ལས་རིགས་སློབ་གྲྭ་དང་སེ་ལ་ཀུའི་བོད་ཁྱིམ་སློབ་གྲྭ་ཁག་སློབ་གྲྭའི་ནང་ད་དགེ་ལས་པ་རྣམ་པ། ད་ནང་བཞིན་སློབ་ཕྲུག་ཚང་མ་ལ་ད་རིང་འདིར་གནམ་གཤིས་དྲོ་པོ། རྔུལ་ནག་སིར་སིར་བྱས་བྱས་མཇལ་རག་པ་དེ་དགའ་པོ་ཞེ་དྲག་བྱུང་སོང་། ད་ང་རང་ཡིན་མདོག་དེ་ནང་སྲིད་དྲུང་ཆེ་བསོད་ནམས་སྟོབས་རྒྱལ་ལགས། ད་ནང་བཞིན་ལྡེ་ར་ལྡུན་ཁུལ་གྱི་ས་གནས་འགོ་འཛིན། འདི་སྤོན་ཊ་དང་ཕུར་བ་ཨ་བ་ཀུ་ལ་རེད། གི་ས་གནས་འགོ་འཛིན་རྣམ་པ་དེ་ཕེབས་བསྡད་ཡོད་རེད། ད་ནང་བཞིན་དེ་ཞུ་མི་དགོས་པ་སློབ་གྲྭའི་སློབ་སྤྱི་འབྲུག་ཚེ་རིང་ལགས། ཁོང་བཀའ་མོལ་གསུང་དུས་སྒང་ལ་སྐར་མ་5་དེ་ཐུགས་ལ་ཡོད་པ་ཡིན་ན་ཡང་ཚོར་བ་གི་སྐར་མ་10་དེ་ཆགས་ཀྱི་ཡོད་པ་དེ། ད་ནང་བཞིན་དམིགས་བསལ་དེ་ལས་རིགས་སློབ་གྲྭ་ནང་སློབ་ཕྲུག་དངོས་སུ་ད་རིང་དེ་མཇལ་རག་པ་འདི་སློབ་སྤྱི་རྣམ་པ་དང་དགེ་རྒན་རྣམ་པ་ཚང་མ་དགའ་པོ་ཞེ་དྲག་བྱུང་སོང་། ང་ཚོ་ཚར་འགའ་ཤས་ཐུག་ཚར་བ་རེད་བ། ཌལ་ཧོ་སི་དང་སློབ་གྲྭ་ཁག་དེ་འདྲའི་ཁག་ཁོ་རང་ཚོ་ཞལ་ལག་བཟོ་སྟངས་དང་ཅིག་འགྲེམས་སྤེལ་གནང་སྟངས་དེ་གའི་ཚང་མ་ད་ལྟ་བར་དུ་ཡག་པོ་ཞེ་དྲག་བྱུང་སོང་། དེ་ཡིན་དུས་ད་རིང་འདིར་སློབ་གྲྭ་དངོས་སུ་བཅར་ཡ་རག་པ་དགའ་པོ་ཞེ་དྲག་བྱུང་སོང་ཞེས་ཞུ་ཡ་ཡིན། ད་ངས་སྙིང་བསྡུས་རང་ཞུས་བཞག་ན་བསམ། གཞན་མ་གང་ཡང་མ་རེད་དེ། ང་ག་པར་ཕྱིན་པ་ཡིན་ནའི་ཞེ་པོ་བཤད་གང་ཡང་མེད་ནའི་ང་རང་སྐྱེ་ས་འཚར་ས་ཁྲ་ལ་ཅན་དུ་དཀའ་ལས་རྒྱབ་སྟངས་དེ་གས་ཞུས་ཡོང་དུས་སྐབས་ལ་སྤུ་གུ་ཚོ་དགའ་སྣང་རེ་བྱེད་ཀྱི་འདུག་ད་སེ་ལ་ཀུ་ལ་ཡོད་པའི་སྤུ་གུ་དེ་གས་ཚང་མ་རྩེ་ཕུད་བྱས། ཨ་ནི་ཞུ་མི་དགོས་མཁན་བཟོ་འདྲ་ཅིག་ཡོད་རེད། རྣམ་པ་ཚོ་སྙིང་སྟོབས་དང་སེམས་ཤུགས་དང་བརྩོན་འགྲུས་དང་ཧུར་བརྩོན་དེ་ད་རྩེ་ཕུད་དགོས་ཀྱི་ཡོད་རེད་བ། དྲང་པོ་ཞུས་པ་ཡིན་ན་ལས་སྲིད་སྐྱོང་སློབ་ཡོན་འདི་ངས་ཏན་ཏན་རང་སེ་ལེ་ཀུའི་སྤུ་གུ་གཅིག་མོ་གོ་གསུམ་ཙམ་གྱི་རག་གི་རེད་བསམ་སྟེ། ནས་ད་ལན་མ་བྱུང་བ་ཡིན་ནའི་ཡང་མཇུག་མ་ལོ་ཡིན་ཤག་ཤག་བྱས་ཤག་འགྲོ་བ་ལ། ད་ང་ད་ལྟ་ཁ་སང་རང་ཁ་ཉིན་མོ་ཉིན་གང་ཅིག་མ་སུ་རི་བོད་ཁྱིམ་དང་མ་སུ་རི་གཏན་འཇགས་སློབ་གྲྭ་སྤུ་གུ་སེམས་དུ་སྐྱེས་པ་ཡིན། ཁོ་རང་ཚོ་ཡིན་ནའི་ཟེར་གྱི་འདུག་ད་ལན་ལོ་འདི་ནང་ལ་སྤྱི་ཚོགས་ཚན་རིག་ནང་ལ་ཨང་ཀི་དང་པོ། གཉིས་པ། གསུམ་པ། བཟོད་པ་སྒོམ་ཐུབ་འདུག་པས་རྣམ་པ་ཚོ་སེ་ལེ་ཀུའི་ཚོ་ལ། གསུམ་ཆ་ད་མ་སུ་རི་བོད་ཁྱིམ་བྱས་རེད་བ། ད་ནང་བཞིན་ཨ་ནི་ཀོ་མར་སི་ལ་ཡིན་ནའི་ཨང་ཀི་དང་པོ། ཨང་ཀི་གསུམ་པ། ཨང་ཀི་གཉིས་པ་འདི་མོན་གྷོར་བྱས། ད་དེ་ནི་ཚན་རིག་ལ་དུས་རྟག་ཏུ་ད་སེ་ལེ་ཀུའི་ཡག་པོ་ཡིན་ཤག་བརྩི་གོ་རེད། དེ་ཡིན་དུས་དང་པོ་གཉིས་པ་གསུམ་པ་སེ་ལེ་ཀུའི་རེད་བ། ད་མཇུག་མ་ལོ་ག་འདྲས་བྱེད་དགོས་ཡོད་ན། ད་ཟེར་ཡ་རེད། མ་སུ་རི་ཁོ་རང་ཚོ་བོད་ཁྱིམ་ཚོས་མཇུག་མ་ལོ་འདི་ལས་ལྷག་ཁོ་རང་ཚོ་བྱེད་ཀྱི་ཡིན་ཞེས་བྱས་སེམས་ཤུགས་དང་བརྩོན་འགྲུས་འདུག་ད་རེས་བསྟན་འཛིན་ཆོས་སྐྱིད་ལགས་ཀྱིས་ཏོག་ཙམ་ང་ཚོ་ཧ་མ་གོ་ཙམ་ཅིག་བྱས་ཤག་འདི་ཡིན་དུས་སྐབས་ལ་ནི་ད་ཁོང་ཚོ་ཧ་གོ་སོང་ཟེར་གྱི་འདུག་ངས་ཁོང་ཚོ་ལ་ཞུས་ཡིན་ད། མཇུག་མ་ལོ་ཡིན་ནའི་མ་སུ་རི་བོད་ཁྱིམ་གྱི་ད་ཁོ་འཛིན་གྲྭ་12ཀྱི་ཡིག་ཚད་རྒྱུགས་སྤྲོད་བྱས། ཨ་ནི་ཡང་འབྲས་བུ་འདི་རང་འཇགས་དགོས་རེད་ད་ཟེར་དུས་ཡིན་ཤག་ཤག་བྱེད་ཀྱི་འདུག་རྣམ་པ་ཚོ་བསྟན་འཛིན་ཆོས་སྐྱིད་ལགས་མཁྱེན་གྱི་རེད་བ། རེད་པས་ལགས། ཁོ་རང་དྷ་རམ་ས་ལ་ལ་ཕེབས་རེད། ཨ་ནི་ངས་ཁོ་རང་སྐད་ཆ་དྲིས་པ་ཡིན། ཁྱེད་རང་བརྒྱ་ཆ་95.4ལོན་ཐུབ་པ་བྱུང་ཡོད་རེད། ག་འདྲས་སེ་བྱུང་སོང་ཞེས་སྐད་ཆ་དྲིས་པ་ཡིན། ཁོ་རང་ག་རེ་ཟེར་འདུག་ཟེར་ན། སྲིད་སྐྱོང་སློབ་ཡོན་ཞེས་བྱས་སློབ་གྲྭ་ནང་གསལ་བསྒྲགས་བྱས་སོང་། དེབ་ལྗང་ཁུ་ཆུང་ཆུང་ཞིག་ཡོད་རེད། ཁྱེད་རང་ཚོ་ལ་ཡོད་པས། ཡོད་རེད་བ་ལ། ད་རྩ་ཆེན་པོ་ཞིག་ཉར་བསྡད་ཡོད་རེད་བ། རེད། བྱུང་སོང་། དེ་དུས་སྐབས་ལ་འཛིན་གྲྭ་གཅིག་པ་སྤུ་གུ་དང་། སློབ་གྲྭ་གཅིག་པ་སྤུ་གུ་ཚོ་ག་རེ་ཟེར་འདུག་ཟེར་ན། འདི་ལྟར་རག་ཡ་ཁོ་རང་ཡོད་མ་རེད། ལོ་50ནང་རག་མྱོང་ཡོད་མ་རེད། རག་ཡ་ཁོ་རང་ཡོད་མ་རེད། འདི་ལྟར་ཤེལ་སྒོ་ནང་གི་མོག་མོག་རེད་ཟེར་གྱི་འདུག་ཡིན་ནའི་ཁོ་རང་ནང་ལ་ཕེབས། པཱ་ལགས་ཐུག་པཱ་ལགས་ཀྱིས་ག་རེ་གསུངས་འདུག་དེ་རག་ཡ་ཡོད་རེད་ད་བུ་མོ། ཡང་སློབ་སྦྱོང་ཡག་པོ་བྱས་ན་བརྒྱ་ཆ་95ལ་ལོན་གྱི་རེད། ཅེས་སེམས་ཤུགས་སྤར་བྱས་ཨ་ནི་བསླབ་བྱ་རྒྱག་སོང་། འདི་གཞི་བཟུང་ཨ་ནི་མོ་རང་སློབ་སྦྱོང་བྱས་པ་ཡིན་ས། དེ་ཡིན་ན་ཡང་ཟླ་ཉིན་ལོ་སློབ་ཕྲུག་བཞི། ད་ལོ་13། ད་ལོ་བརྒྱ་ཆ་200འཕར། ཟླ་ཉིན་ལོ་བརྒྱ་ཆ་70དང་75ལོན་མཁན་སྤུ་གུ་242། ད་ལོ་ག་ཚོད་རེད། 345། 103འཕར་འདུག་བ་ལ། ལོ་གཅིག་ནང་། དེ་ཕྱོགས་གཅིག་ནས་ད་ཁོ་སློབ་ཡོན་མང་རུ་བཏང་བ་ཡིན་ན། སློབ་ཡོན་ཆེད་དུ་དངུལ་ཆེད་དུ་སློབ་སྦྱོང་བྱས་བྱས་བརྒྱ་ཆ་འཕར་བ་ཡིན་ན། དངུལ་ལ་དགའ་ཡིན་དང་སློབ་སྦྱོང་ལ་དོ་སྣང་ཆེ་ཡ་ཕྱིན་ཡོད་པ་དེ། བགྲོ་གླེང་ཅིག་ཆགས་ཡོང་གི་རེད། ཡིན་ན་ཡང་ད་ཤེས་རིག་ལས་ཁུངས་ད་ལོ་ད་སློབ་ཡོན་བརྒྱ་ཆ་སུས་མང་ལོན་པ་ཡིན་ན་འདི་ལ་དཔག་པའི་སློབ་ཡོན་མང་གནང་གི་ཡིན་ཞེས་གསལ་བསྒྲགས་བྱས་པ་ནང་བཞིན་ང་ཚོའི་རེ་བ་ད་ག་རང་ཡིན། ད་ལྟ་བར་དུ་འདུག་སེ་ཡོང་དུས་སྐབས་ལ་མང་ཆེ་བརྒྱ་ཆ་70 75ལ་དམིགས་བཀར་བཟོ་འདྲ་ཞིག་བརྒྱ་ཆ་80གྱ་གྲངས་བརྒྱ་ཆ་80ལོན་མཁན་ཐ་རེ་ཐོ་རེ་རེད་ཤག་ཨ་ནི་བརྒྱ་ཆ་90ལོན་མཁན་གཅིག་གཉིས་ཙམ་མི་འདུག་དེ་ནི་མང་ཆེ་70དོན་གྲངས་དང་60རེ་གྲངས་ལ་ཤིང་སྡོང་དང་མ་སོན་འདུག་ཡན་ལག་མང་ཆེ་དེ་ཁར་བསྡད་ཡོད་བཟོ་འདྲ་ཞིག་འདུག་དེ་ཚོ་ཤེས་རིག་ལས་ཁུངས་ད་བརྒྱ་ཆ་90 95 100དམིགས་པ་ཡིན་ན། ཨ་ནི་བརྒྱ་ཆ་90ཐོན་མཁན་མང་ང་བྱས། ཨ་ནི་བརྒྱ་ཆ་80བྱེད་མཁན་མང་པོ་ཞིག་བྱུང་བ་ཡིན་པ་ཡིན་ན། རང་བཞིན་ཡག་གི་འདུག་རེད་བསམ་པའི་ཐོག་ནས་སློབ་ཡོན་ཡིན་ན་ཡང་ད་བརྒྱ་ཆ་ག་ཚོད་མང་ང་ལོན་པ་ཡིན་ན་ཡང་དེ་གཞི་བཟུང་ཨ་ནི་སློབ་ཡོན་མང་ང་ཕུལ་ཡག་གི་ང་ཚོའི་ཁ་ཚུགས་རེད། འཆར་གཞི་དེ་མ་སོང་འགྲིག་པ་གཞི་བཟུང་ད་ལས་འདི་འདྲ་པོ་བྱུང་ཤག་ད་མཇུག་མ་ལོ་ཟེར་ཡ་རེད། ད་ང་བསྟན་འཛིན་ཆོས་སྐྱིད་ལགས་ཁོ་རང་བརྒྱ་ཆ་95རག་ཡ་དེ་ང་ཏོག་ཙམ་དགའ་བོ་རུ་བྱུང་སོང་། གཅིག་ནི་གང་ཡིན་ཟེར་ན་མ་སུ་རི་བོད་ཁྱིམ་དེ་སློབ་གྲྭ་གཅིག་རང་ཅིག་ཆགས་ཡོང་གི་རེད། སློབ་གྲྭ་ནང་སློབ་གྲྭ་ཆུང་བ་དེ་རེད་ད། གཅིག་གཏན་འཇགས་སློབ་གྲྭ། གཅིག་བོད་ཁྱིམ་སྤྱི་ཡོངས་ཆགས་ཀྱི་ཡོད་རེད། དྷ་རམ་ས་ལ་བོད་ཁྱིམ་སྤྱི་ཡོངས། ད་མ་སུ་རི་བོད་གཅིག་ཆགས་ཏེ་གཅིག་ནང་ནས་ད་བརྒྱ་ཆ་མཐོ་བོ་དེ་འདྲ་ལོན་པ་ཡིན་ན། ད་སློབ་གྲྭ་དང་སློབ་ཕྲུག་མང་ང་ཡོད་མཁན་ཚོ་རང་བཞིན་གྱིས་ད་ཚོར་བ་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་ཀྱི་རེད་བ། འདི་བྱས་བྱས་ཡག་ག་རེ་བྱུང་། གཉིས་ནས་ད་བསྟན་ཆོས་ལགས་ཁོ་རང་གི་ནང་མི་གི་གནས་སྟངས་གཟིགས་པ་ཡིན་ན་ཡང་དངོས་གནས་རང་འོས་ཤིང་འཚམ་པ་རག་དགོས་ངེས་བཟོ་འདྲ་ཞིག་པཱ་ལགས་ནི་རྒན་ལགས་གནང་ཤག་ད་པཱ་ལགས་དམ་པ་རེད། ཨ་མ་ལགས་མ་མ་ལགས་རེད་ཤག་ཁྱིམ་ཚང་གཅིག་མ་མ་རེད་ཤག་དེ་ཡིན་དུས་ཁོ་རང་གི་གནས་སྟངས་ཡིན་པ་ཡིན་ནའི་ང་དགའ་པོ་ཞེ་དྲག་བྱུང་སོང་། དེ་ཡིན་དུས་ད་ནང་མི་དེ་འདྲས་ཅིག་ཡིན་ངེས་ད་དངོས་གནས་བརྩོན་འགྲུས་བྱས་བྱས་སློབ་སྦྱོང་བྱས་པ་ཡིན་ན་བརྒྱ་ཆ་མཐོ་པོ་རག་གི་ཡོད་པ་དེ་གསལ་པོ་ཞེ་དྲག་རེད། ཨ་ནི་མོ་རང་གང་ས་རྡ་རམ་ས་ལ་ཕེབས་དུས་ངས་ཞུས་པ་ཡིན། སྤུ་གུ་ཚོ་ལ་ཁྱེད་རང་འདི་ཡོད་པས་བསླབ་བྱ་ར་གང་ཡིན། ཨ་ནི་མོ་རང་ག་རེ་ཟེར་མཁྱེན་སོང་། Impossible ཟེར་མཁན་དེ་དཀའ་ལས་བརྒྱབ་ན་ possible ཆགས་ཀྱི་རེད། ག་ཟེར་མོ་རང་འཛིན་གྲྭ་གཅིག་པོ་འདི་ད་མི་སྲིད་པ་རེད། Impossible ཡོང་ཡ་ཡོད་མ་རེད་ཟེར་བ་འདྲ་འདུག་བ། ད་མོ་རང་དཀའ་ལས་བརྒྱབ་བྱས་འདི་ད་འདི་རྣམ་པ་ཚང་མ་ལ་འདི་རེད། ད་ཧ་སོང་རེད་བསླབ་བྱ། ད་ངས་ཁྱེད་རང་གཅིག་ཞུས་ན་བསམ། ན་ནིང་ལོ་ཨ་རི་འགྲོ་ཡ་ཆེད་དུ་ད་ཅི་ད་ངས་སེ་ལེ་ཀུའི་ནས་MIT ལ་ཡོད་པ་ང་ཁོ་རང་ངོ་ཤེས་ཀྱི་ཡོད། Wellesley College ལ་ཡོད་པའི་ངོ་ཤེས་ཀྱི་ཡོད། འདི་མིན་པའི་ཁྱེད་རང་ཚོ་སེ་ལེ་ཀུན་ཐོན་བྱས་སྤུ་གུ་འགའ་ཤས་ང་ཐུག་མྱོང་ཡོད། ངོ་ཤེས་ཀྱི་ཡོད། ཡིན་ནའི་ཡང་བོད་ཁྱིམ་རང་ཐོན་བཞག་པའི་གི་ད་ལྟ་སློབ་ཕྲུག་ཅིག་ཁོ་རང་PhD བྱེད་ཀྱི་ཡོད་རེད། Health སྒང་ལ། ཁོ་རང་སྒྲུང་ཅིག་ཞུས་ན་བསམས་སོང་། ཁོ་རང་ལོ་5་སྐབས་ལ་རྒྱ་གར་ལ་བོད་ནས་ཚུར་རྒྱ་གར་ལ་ཚུར་ཡོང་ཤག་དེ་ནས་འཛིན་གྲྭ་12་བར་དུ་བོད་ཁྱིམ་སློབ་སྦྱོང་བྱས། དེ་ནས་ལྡི་ལི་མཐོ་སློབ་ལ་ཁོ་རང་ཐད་ཤག་ཡིན་ནའི་ད་ལོ་རིམ་དང་པོ་རང་ལ་ནང་ལ་དཀའ་ངལ་འཕྲད་བྱས་ཕར་ལྷ་ས་ཕར་ལོག་བྱུང་ཤག་བོད་ལ་ཕར་ལོག་ཤག་ལོ་བཞི་ལྔ་ལས་ཀ་བྱས་ཚར་བའི་གཞུག་གུ་ལ་ད་ཁོ་རང་ད་ང་སློབ་སྦྱོང་བྱེད་དགོས་འདུག་བསམ་བྱས། ད་རྒྱུགས་སྤྲད་དགོས་འདུག་བསམ་འདུག་བ། མོ་རང་ག་རེ་བྱས་འདུག་ཟེར་ན། ད་ལྷ་ས་ནས་ད་ཁོ་རང་ཟླ་བ་11་ལས་ཀ་བྱས། ཟླ་བ་གཅིག་ལྷག་གུང་སེང་ཡོད་པ་དེའི་སྐབས་ལ་ལྷ་ས་ནས་ཡང་ཆུ་ཐོག་ཕར་བྱས་བལ་ཡུལ་ཡོང་། བལ་ཡུལ་ནས་རྒྱ་གར་ཡོང་། རྒྱ་གར་ནས་ལྡི་ལི་ཕྱིན། Correspondence course admission ལེན། ཡང་ཕར་ལོག་ཀློག་དེབ་འཛིན་གྱི་ཚང་ཕར་འཁྱེར། བོད་ལ་བསྡད་ཞོར་ལས་ཀ་བྱེད་ཀྱི་བྱེད་ཀྱི་ཡིག་སྦྱངས། ཡང་མཇུག་མ་ལོག་ཡང་བོད་ནས་བལ་ཡུལ། བལ་ཡུལ་ནས་རྒྱ་གར། ལོ་རིམ་དང་པོ་ཡིག་ཚད་བཏང་། ཡང་ལོ་རིམ་གཉིས་པ་དེབ་འདི་ལེན། ཡང་ཕར་ལོག་ཡང་ལོ་རིམ་གཉིས་པ་ཡིག་ཚད་བཏང་ཚུར་ཡོང་། ཡང་ཕར་ལོག་ཡང་ལོ་རིམ་གསུམ་པ་ཡིག་ཚད་བཏང་། ཨ་ནི་མཐའ་མ་དེ་ལ་ཁོ་རང་ལག་ཁྱེར་རག་ཡང་དེ་ནས་ཕར་བོད་ལ་ལོག་དེ་ནས་ཁེ་ན་ཌ་ལ་Master Degree apply བྱས། Master Degree རག་ད་དེ་ནས་ད་ཉེ་ཆར་PhD བྱས་བསྡད་ཡོད། ད་གཟིགས་དང་། སློབ་སྦྱོང་ལ་རྩ་ཆེན་པོ་ག་འདྲ་འདུག་བྱས་པ་ཡིན་ན་བྱས་འདུག་བ། ད་མོ་རང་ད་བོད་ནས་ཚར་བཞི་རེ་ལྔ་རེ་བྱས། ཆུ་ཐོག་ཕར་ནས་ཕར་ཡོང་ཚུར་ཡོང་ཕར་ཡོང་ཚུར་ཡོང་བྱས་བྱས། ད་ད་ལྟ་PhD བྱེད་ཀྱི་ཡོད་རེད། དེ་དཀའ་ལས་འདི་འདྲའི་རྒྱག་མཁན་འདི་འདྲའི་ཡོད་རེད། དེ་ཡིན་དུས་རྣམ་པ་ཚོ་ཡིན་ནའི་ཡང་དོ་སྣང་གནང་དགོས་རེད། གཅིག་བྱས་ན་ནིང་ལོ་ང་ཚོའི་ཨ་རི་ནང་ཚོགས་པ་ཞིག་མཉམ་དུ་མཉམ་འབྲེལ་བྱས་བྱས། ད་ཨ་རིར་བཏང་ཡས་ཀྱི་སྤུ་གུ་དེ་འདྲ་ཨ་རིར་བཏང་དགོས་འདུག་ཞེས་བྱས། ད་བཏང་རོགས་ཞེས་ཟེར་མཁན་ཡོད་དུས་གང་བཏང་དགོས་འདུག་ཞེས་བྱས་ང་ཚོས་འདི་བྱས་ཐབས་ཤེས་བྱས། ཚོགས་པ་ཁོ་རང་ཚོ་འཐུས་མི་ཕེབས། རྡ་རམ་ས་ལ་ཕེབས། ཨ་ནི་ང་ཚོས་ད་རྩེ་ཕུད་ཊོབ་སྤུ་གུ་བརྒྱད་དེ་ཁོ་རང་ཚོ་རྩིས་སྤྲད། སྤྲད་བྱས་ཨ་ནི་ག་རེ་ཟེར་བ་རེད་ཟེར། ད་ཁོ་རང་ཚོ་ཨ་རིར་འགྲོ་ཐུབ་ཀྱི་རེད་འགྲོ་ཐུབ་ཀྱི་མ་རེད་ཚོད་ལྟ་བྱེད་རོགས་བྱེད། འགའ་ཤས་གོ་ཡོད་རེད་འདུག་འདི་ཚོད་ལྟ་བྱེད་རོགས་བྱེད། བྱས་བྱས་ཉིན་གང་དེ་ཨ་ནི་ཁོ་རང་ཚོ་SAT ཚོད་ལྟ་བྱེད་ཀྱི་ཡིན། དེ་བྱས་པ་རེད་ད། ཨ་ནི་SAT ཡིག་ཚད་ཚོད་ལྟ་ཡིག་ཚད་ཞིག་བཏང་། ཨ་ནི་དེ་ནས་ང་ཐུག་བྱས་ང་ཚོ་སྤུ་གུ་འདི་ག་འདྲ་བྱུང་། ང་ཚོ་རྩེ་ཕུད་བརྒྱད་ཀྱི་རེད་བ། ད་ངས་ད་ཡག་པོ་ཡོད་ཤག་ཤག་ཟེར་བྱས་ག་འདྲ་འདྲ་བྱུང་སོང་ཟེར་ལབ་ཡིན་པས། ད་བོད་སྤུ་གུ་ཚོ་ཡ་རབས་པོ་ཞེ་པོ་ཞིག་འདུག་ས། མ་རེད་རི་ཛལ་ག་འདྲ་བྱུང་སོང་ལབ། ཨོ་སྐད་ཆ་བཤད་སྟངས་ཚོ་དཔེ་སྙན་པོ་འདུག་ས། མ་རེད་ཁོ་རི་ཛལ་འདི་ག་འདྲ་བྱུང་སོང་ལབ། མ་རེད་ཁོ་ཚོ་ཆབ་སྲིད་གོ་རྟོགས་མཐོ་པོ་ཞེ་པོ་ཞིག་ད་དེ་ཕྱི་རྒྱལ་མི་གིས་སྐད་ཆ་སྙན་པོ་མང་པོ་བཤད་དུས་བ་ད་དེ་ཡག་པོ་རང་མི་འདུག་བསམ་སོང་། ད་རི་ཛལ་དེ་ག་འདྲ་འདུག་ཟེར་ལབ་ཡིན་པས། ད་ཁྱེད་རང་ཧ་གོ་གི་རེད་པ། ཨ་ནི་ཨ་རི་བསྡད་པ་སློབ་གྲྭ་ཡག་ག་ཚུད་པ་ལ་95%་གྲངས་དགོས་རེད་པ་ཟེར་འདུག་རེད་ཟེར་ལབ་ཡིན། ད་སྤུ་གུ་བརྒྱད་ཡིག་ཚད་བཏང་རྒྱུ་ནང་ནས་རྩེ་ཕུད་དེ་གི་51%་གིས་ལོན་བཞག་ཟེར། ད་དེ་ནས་སེ་ལེབ་ཀྱི་ཚུད་བསྡད་པ་ད། འདི་ཡིན་དུས་ད་གང་ཟག་ད་ལྟ་རེད། MIT ལ་ཚུད་མཁན་ཡོད་རེད། ཝེལ་སི་ལི་ཚུད་མཁན་ཡོད་རེད། ད་ཡང་ངས་ཁོ་རང་ཚོ་ལ་ཡང་བསྐྱར་ད་ལན་སར་ཝེ་བྱས་བྱས་འཛིན་གྲྭ་12་ཀྱི་ལག་ཁྱེར་སར་ཝེ་བྱས་བྱས། ཏོག་ཙམ་comprehensive རྒྱ་ཆེ་ཙམ་ཞིབ་འཇུག་བྱེད་རོགས་བྱེད་ཞེས་ལ་ཞུས་པ་ཡིན། གང་ཟེར་ཁོ་རང་ཚོགས་པ་དེ་ག་རེ་བྱེད་དགོས་ཟེར་ན་ཨ་རི་ནང་ཉམ་ཐག་སྤུ་གུ་དེ་འདྲས་ལ་སྤུ་གུ་2000་མན་ཙམ་ལ་རིན་མེད་ཐོག་ནས་བཙུགས་དགོས་ད། ཉམ་ཐག་སྤུ་གུ་ག་འདྲས་འཚོལ་དགོས་ཟེར་ན། Inner cities སྤུ་གུ་དེ་འདྲས་རེད། ག་འདྲས་འཚོལ་དགོས་ཟེར་ན་སློབ་སྦྱོང་ཡག་པོ་ཞེ་པོ་ཡོད་མཁན་བྱས། ཡིན་ནའི་དངུལ་མེད་མཁན་ཚོ་ཁོང་ཚོ་གདམ་ག་འགྲོ་དགོས་པ་ད། བདམས་བྱས་འདི་གས་ལ་རེ་ཀོ་མེན་ཌི་བྱས་བྱས་སློབ་གྲྭ་བཙུགས་རོགས་བྱེད་ཟེར་ན་ཁོང་ཚོ་བཙུགས་ཐུབ་དགོས་པ་ད། ལོ་རེ་རེ་ཨ་རི་ནང་ལ་ཁོང་ཚོ་སྤུ་གུ་2000་མན་ཙམ་ལོ་ལྟར་བཙུགས་དགོས་པ་རིན་མེད་རེད་ད། ཚང་མ་གནང་དགོས་པ། ད་ཕ་གིའི་སྤུ་གུ་འདི་གས་ཀྱི་བརྒྱ་ཆ་ལོན་སྟངས་དང་ང་ཚོ་བོད་སྤུ་གུ་བརྒྱ་ཆ་ལེན་སྟངས་དེ་ཡང་བསྐྱར་བལྟས་པ་བལྟས་ཡོང་དུས་འོ་ད་དུང་སྐྱོ་བོ་ཞེ་པོ་ཞིག་འདུག་ས། འདི་ཡོད་དུས་སྐབས་ལ་ང་ཚོ་བོད་སྤུ་གུ་འགའ་ཤས་འགའ་ཤས་སློབ་གྲྭ་ཡག་ག་དང་ཚུད་ཀྱི་ཡོད་རེད། ཨ་རི་རེད་བ་ལ། ཚུད་ཀྱི་ཡོད་རེད་དེ། ཡིན་ན་ཡང་ད་ལྟའི་ཡིན་ན་ཡང་གནས་ཚད་འདི་ལས་ལྷག་དགོས་ཀྱི་ཡོད་པ་འདི་གསལ་པོ་ཞེ་དྲག་རེད་ཤག་ཞེས་ཞུ་ཡ་ཡིན། ད་འདི་དང་སྦྲགས་ད་ངས་བཀའ་མོལ་རིང་པོ་ཆགས་ཡོང་གི་འདུག་ངས་དེ་མཚམས་བཞག་ད་རེས་དེ་ཡང་བསྐྱར་དུ་ལས་རིགས་སློབ་གྲྭ་དང་ད་ག་ནང་བཞིན་དེ་སེ་ལ་ཀུའི་བོད་ཁྱིམ་སློབ་གྲྭའི་སྤུ་གུ་ཚང་མ་དངོས་སུ་མཇལ་རག་པ་དགའ་པོ་ཞེ་དྲག་བྱུང་སོང་། དགེ་ལས་རྣམ་པ་ཚང་མ་དགའ་པོ་ཞེ་དྲག་བྱུང་སོང་། སྙིང་ཐག་པ་ནས་བསྐྱར་དུ་བཀྲ་ཤིས་བདེ་ལེགས་དང་འཚམས་འདྲི་ཡོད་ཞེས་ཞུ་ཡ་ཡིན། ཐུགས་རྗེ་གནང་། འདི་ལ་ང་ཚོ་ཚང་མ་ནས་ཤེས་ཡོན་གྱི་བསྟི་གནས་ཅིག་གི་སྐབས་ལ་ང་རང་ཤེས་ཡོན་སྲིད་བྱུས་གསར་པ་སྐོར་ལ་བཀའ་འདྲི་ཞུ་འདོད་བྱུང་ཟེར། དེ་ག་འདྲ་ཡིན་ན་ཉེ་ཆར་ཤེས་རིག་གི་དྲ་རྒྱ་ནང་ལ་ནི་དེ་བོ་དྲ་རྒྱ་དེ་ནང་ལ་ལོ་རིམ་6་པ་ནས་8་པ་བར་ལ་སློབ་ཚན་གཞན་པ་གང་ཚ་ནི་ཨིན་ཇི་ཐོག་ལ་སློབ་ཁྲིད་བྱེད་ཀྱི་ཡོད་རེད་ཟེར་ན་ཁྲིད་ཡ་ཡིན་ཟེར་ཞིག་གི་གཏན་འབེབས་ཅིག་གནང་འདུག་དེ་གཏན་འབེབས་གནང་བ་ཡིན་ན་ནི་སྔོན་ཆད་ང་རང་ཚོ་ཤེས་ཡོན་སྲིད་བྱུས་གསར་པ་ནང་ལ་ག་རེ་གསུང་དགོས་ལབ་ན། ག་ལེ་ག་ལེ་མ་འོངས་པ་ནི་ང་རང་ཚོ་ཤེས་ཡོན་གྱི་འགྲོ་སྟངས་སོགས་པའི་སྒྲོམ་གཞི་དུ་འགྱུར་བརྒྱབ་ཅིང་ང་རང་ཚོ་ཤེས་ཡོན་སྲིད་བྱུས་གསར་པ་ནང་བཞིན་ལག་ལེན་བསྟར་གྱི་ཡིན། ཤེས་ཡོན་སྲིད་བྱུས་གསར་པ་ལག་ལེན་བསྟར་བ་ན་འཛིན་གྲྭ་6་པ་ནས་8་པ་ལ་དང་པོ་ཐོག་མར་གོམ་པ་དང་པོ་དེ་དེའི་བར་ལ་རིན་པོ་ཆེ་བཞེས་པ་མ་ཟད་རང་གི་མར་ཀིང་ནང་ལ་ཐོན་བྱས་ཡིན། དེ་འདྲ་ཡིན་ན་ཤེས་ཡོན་སྲིད་བྱུས་གསར་པ་ལ་བཀོད་ཡོད་ལ། ཨ་ནི་ད་ཉེ་ཆར་ཡང་ཤེས་རིག་དྲ་རྒྱ་ནང་ལོ་རིམ་6་པ་ནས་8་པ་བར་ལ་ཨིན་སྐད་ཐོག་ནས་ཁྲིད་ཀྱི་ཡིན་ལབ་ཡ་ཅིག་འདུག་དེ་འདི་ག་འདྲ་ཞིག་རེད། ཨ་ནི་ད་འདི་བཀའ་ཤག་དེ་ནི་ཤེས་ཡོན་སྲིད་བྱུས་གསར་པ་དང་ནི་ད་འགོ་བ་ཅིག་འགྲོ་གི་ཡོད་རེད། ཡིན་ན་ཤེས་ཡོན་སྲིད་བྱུས་གསར་པ་རང་གང་འགྲོ་གི་ཡོད་རེད། འདི་དྲི་བ་གཅིག་ཡིན་ལ། དྲི་བ་གཉིས་པ་དེ་ནི་ད་སྔོན་མ་སྲིད་སྐྱོང་མཆོག་ནས་དུས་ད་སྲིད་སྐྱོང་བཀའ་བློན་ཁྲི་པ་མ་བྱུང་བ་ལ་ནི་ང་རང་ཚོ་བཙན་བྱོལ་ནང་ལ་ནི་རིགས་གཅིག་རྐང་འཛིན་པ་ཁྲི་1་འདོན་གྱི་ཡིན། བོད་ནང་ལ་རིགས་གཅིག་རྐང་འཛིན་པ་འབུམ་1་འདོན་གྱི་ཡིན་ཟེར་ནས་ཁས་ལེན་ཞུས་ཡོད་ར། ད་ང་རང་ཚོ་བཙན་བྱོལ་ནང་ལ་སྲིད་སྐྱོང་ད་དེང་སང་པའི་ཤེས་ཡོན་སྒང་ལ་སློབ་ཡོན་དེ་འདྲ་མང་པོ་གནང་ང་ཚོ་དཔེ་མང་པོ་བསྐྲུན་ཐུབ་ཀྱི་འདུག་ར། དེ་དཔེ་ཡག་པོ་རེད་བསམ་གྱི་འདུག་ར། ད་དེ་ནས་ཕྱི་ཁར་ན་བོད་ནང་ལ་དེ་གལ་ཆེ་ཡ་ཡོད་རེད། དེ་ནས་མི་འབོར་མང་བ་ཅིག་ད་དུས་སུ་འབུམ་1་ལ་ཟེར་ནས་རིགས་གཅིག་རྐང་འཛིན་ཁང་ཕན་ཐོགས་ཅིག་ཅིག་ཡ་ཡིན་ན་དེ་ད་ལྟའི་ཆར་གནས་སྟངས་ག་འདྲ་ཅིག་ཡོད་རེད། ད་དེ་ནི་ག་འདྲ་ཟེར་ནས་ད་འགྲོ་ཡ་རེད། ད་ག་འདྲ་ཕན་ཐོགས་ཆེ་ཡ་རེད། འོ་དེ་དྲི་བ་ཅིག་ཡིན་ལ། ཤེས་ཡོན་སྲིད་བྱུས་མུ་མཐུད་ནས་ལག་ལེན་བསྟར་ཡིན་པ་དེ་གསལ་པོ་ཞེ་དྲག་རེད། ད་ལན་ཤེས་རིག་ལས་ཁུངས་ནས་དེ་འདྲའི་ཡིག་ཆུང་ཞིག་བཏང་བཞག་ཟེར་ལ་ཨིན་ཇི་གཙོ་བོ་བྱས་པའི་སློབ་ཁྲིད་བྱེད་དགོས་རེད་ཟེར་ཡ་འདི་ག་རེ་བྱུང་ཟེར་ན། ཤེས་རིག་ལས་ཁུངས་དང་ཤེས་ཡོན་ལྷན་ཚོགས་ནས་ཁོ་རང་ཚོ་གི་བཀོད་ཁྱབ་སོགས་གཉིས་བཏང་བཞག་ཤེས་ཡོན་ལྷན་ཚོགས་ནས་བོད་ཡིག་ནས་ད་ལྟ་སྤྱི་ཚོགས་ཚན་རིག་དམིགས་བསལ་རྒྱལ་རབས་ཡིན་པ་རེད། འདི་འདྲའི་དེབ་ཞིག་བཀྲམ་དགོས་རེད། དེ་བོད་ཡིག་ནས་བསླབ་དགོས་རེད་ཟེར་ཡ་དང་། འདི་བྱས་འདི་ཡོང་དུས་ག་ད་ཨ་ནི་གོ་གནས་མ་ཐེབས་ཡ་ཆེད་དུ་ཡིན་ན་ད་ཨིན་ཇི་གཙོ་བོ་བྱས་བྱས་ཁྲིད་དགོས་རེད་ཟེར་ཡ་དེ་ཡང་ག་རེ་ཟེར་དགོས་རེད་ཟེར་ན། འཛིན་གྲྭ་དྲུག་པ་བདུན་པ་བརྒྱད་པ་ནང་ལ་སློབ་གྲྭ་སྤྱི་ཡོངས་ནང་ལ་ཨིན་ཇི་རང་ཁྲིད་དགོས་རེད། འདི་རང་འཇགས་གནས་དགོས་རེད་ཟེར་ཡ་འདི་གོ་དགོས་རེད་ད། ད་མང་པོ་ཅིག་བོད་ཡིག་ནས་ཁྲིད་དགོས་རེད་ཟེར་ཅིག་གོ་བ་རེད། དང་པོ་བཀོད་ཁྱབ་འདི་བཏང་ཡོང་དུས་ག་ལ། བཏང་དུས་ག་ད་བོད་ཡིག་ནས་ཁྲིད་པ་ཡིན་ན་དང་པོ་ཀློག་དེབ་མེད་པ་དང་བྱས་བྱས་དགེ་རྒན་ནང་ལ་གོ་གནས་དེ་སླེབས་པ་དང་འདི་གོ་གནས་རང་རེད་མ་གཏོགས། ཤེས་ཡོན་སྲིད་བྱུས་འགྱུར་བ་བཏང་བཞག་པ་དེ་འདྲ་གང་ཡང་མ་རེད། ཡིན་ནའི་ད་འཛིན་གྲྭ་དྲུག་པ་བདུན་པ་བརྒྱད་པ་ནང་ཤེས་ཡོན་སྲིད་བྱུས་གཞིར་བཟུང་ཆ་ཚང་བོད་ཡིག་ནས་ཁྲིད་ཡག་གི་ལས་གཞི་སྤེལ་འགྲོ་དགོས་རེད་བྱས་པ་ཡིན་ན་ད་དེ་ལ་མཐུན་རྐྱེན་དགོས་དགོས་པ་རེད། ཀློག་དེབ་ཚང་མ་བསྒྱུར་དགོས་དགོས་པ་རེད། དགེ་རྒན་ཚོར་སྦྱོང་བརྡར་སྤྲད་དགོས་དགོས། ད་དེ་གི་ང་ཚོ་ཤེས་རིག་ལས་ཁུངས་ནས་བགྲོ་གླེང་འགྲོ་དང་འགྲོ་བཞིན་པ་རེད། ད་ལྟ་དམའ་རིམ་སློབ་གྲྭ་རང་ནང་ལ། ཨ་ནི་ང་ཚོ་དེ་བོད་ཡིག་ནས་ཆ་ཚང་སློབ་ཁྲིད་ཁྲིད་ཐུབ་ཀྱི་འདུག་མི་འདུག་པས། དགེ་རྒན་ཚོ་ལ་སྦྱོང་བརྡར་དང་མ་སོང་ནས་ཆ་ཚང་འདུག་དང་མི་འདུག་པས། འདི་གས་ང་ཚོ་འགྲོ་དང་འགྲོ་བཞིན་པ་རེད། ཁ་སང་རང་ནི་འགའ་ཤས་སློབ་གྲྭ་ཁག་ལ་མི་འདུག་ད་ལྟ་དམའ་རིམ་རང་གི་སློབ་ཚན་ཁོ་རང་ཁྲིད་མ་ཐུབ་མཁན་དགེ་རྒན་མང་པོ་ཞིག་འདི་གས་རང་ལ་སྦྱོང་བརྡར་སྤྲད་དགོས་འདུག་ཞེས་བྱས་ང་ཚོ་འདི་གས་ད་འཛིན་སྐྱོང་ཐོག་ནས་བགྲོ་གླེང་འགྲོ་དང་འགྲོ་བཞིན་པ་རེད། སྙིང་བསྡུས་ཤེས་ཡོན་སྲིད་བྱུས་སྤྱི་ཡོངས་ཐོག་ནས་འགྱུར་བ་འགྲོ་ཡོད་མ་རེད་ཞེས་བྱས་ཞུ་ཡ་ཡིན། ད་རྒྱ་ཆེ་ས་ནས་དྲུག་པ་ནས་བདུན་པ་བརྒྱད་པ་འགྲོ་དགོས་རེད། དགུ་པ་10་པ་11་12་འགྲོ་དགོས་རེད་ཟེར་ཡ་འདི་ད། ཕྱོགས་གཅིག་ནས་རེད་འགྲོ་དགོས་ཀྱི་རེད། ད་ ད་ཡིན་ན་ཡང་བགྲོ་གླེང་དེ་ག་དུས་ཡིན་ནའི་ག་རེ་ཡོང་གི་ཡོད་རེད་ཟེར་ན། ད་འཛིན་གྲྭ་12་བར་དུ་ཁྲིད་པ་ཡིན་ན་ཡང་། འཛིན་གྲྭ་12་ལ་ཡིག་ཚད་ག་འདྲས་བཏང་གི་རེད་ཟེར་ཏེ་དྲི་བ་ཆེ་ཤོས་དེ་རེད་བ། ག་ཚོད་བོད་ཡིག་ནས་འཛིན་གྲྭ་12་ཡིག་ཚད་བཏང་ཡང་ད་ལྟ་མེད་པ་རེད། རྒྱ་གར་གྲོས་ཚོགས་ནས་བྷུ་ཊི་ཡ་ཞེས་བྱའི་སྐད་དེ་ངོས་འཛིན་བྱས་པའི་ཐོག་ནས་འདི་གཞིར་བཟུང་བོད་ཡིག་ནས་འཛིན་གྲྭ་བཏང་ཆོག་ཡ། ད་འདི་ཡང་ཡིག་ཚད་བཏང་སྟངས་བཏང་ལུགས་འགྲོ་སྟངས་འགྲོ་ལུགས་ཆ་ཚང་མ་བཟོས་བར་དུ་ཤཱཀྱ་ཆིངས་བཞག་པ་ཡིན་ནའི་འཛིན་གྲྭ་12་ལ་འགག་འགྲོ་གི་རེད་ད། ད་འཛིན་གྲྭ་12་ད་དང་པོ་ཚན་རིག་དང་ཨང་རྩིས་དང་འདི་གའི་སློབ་ཚན་ག་འདྲ་ཁྲིད་ཀྱི་རེད། འདི་གའི་ང་ཚོ་ལ་ཆ་རྐྱེན་ཚང་མ་ཡོད་རེད་ཡོད་མ་རེད། བགྲོ་གླེང་ཆགས་ཡོང་གི་རེད་ད་འགག་གི་རེད་ད་མ་རེད། ད་འདི་གའི་འཛིན་སྐྱོང་དང་འབྲེལ་བ་ཡོད་པའི་ཐོག་ནས་བགྲོ་གླེང་འགྲོ་དང་འགྲོ་མུས་རེད། ད་དེ་ནས་ཁྱེད་རང་གིས་དམ་འབུལ་སྐབས་ལ་ཨ་ནི་བཙན་བྱོལ་ལ་ཁྱད་ལས་པ་10000་དང་བོད་ནང་100000་ཐོན་པ་བྱེད་ཀྱི་ཡིན་ཟེར་དུས་སྒང་ལ་ངས་ག་རེ་ཞུས་ཡོད་ཟེར་ན། ཡོང་རྒྱུའི་ལོ་20་ནང་ལ། ལོ་20་ནང་ལ་དེ་ཡང་བཙན་བྱོལ་ནང་ལ་10000་བོད་ནང་ལ་100000་བྱས་ད་ག་ཚོད་འཆར་སྣང་དང་མ་བཟོ་ནས་དམིགས་ཡུལ་དང་མ་བཟོ་ནས་དམིགས་ས་དང་མ་བཟོ་ནས་ད་འདི་བཀའ་ཤག་གིས་ག་རེ་ཟེར་གྱི་ཡོད་རེད་ཟེར་ན། ཤེས་ཡོན་དེ་གལ་ཆེ་ཤོས་བརྩི་གི་ཡིན། འདི་ལ་དཔག་པའི་ང་ཚོ་མ་རྩ་བླུག་གི་ཡིན། འབད་བརྩོན་བྱེད་ཀྱི་ཡིན། དམིགས་ས་དེ་ཡིན་པ་ཡིན་ན་ཡང་10000་དང་10000་གྲངས་ཀ་དེ་ཡོད་ན་ཚང་མས་ཀྱི་ད་འདི་ཕྱོགས་ལ་དམིགས་བྱས་འགྲོ་ཡ་ལ་ཕན་གྱི་རེད་བསམ་པའི་གི་འདི་རེད། ད་དཔེར་ན་ཆ་བཞག་ན་ད་ལོའི་སློབ་ཡོན་འདི་95%་ལོན་ན་100000་སྤྲད་ཀྱི་ཡིན་ཟེར་ཡོང་དུས་སྒང་ལ་རང་བཞིན་ཚང་མ་འདི་ལ་དམིགས་ཡོང་དུས་སྒང་ལ་ད་འགྲོ་བ་ཞིག་ཆགས་ཡོང་གི་རེད། གང་ཚེ་མཐའ་མ་མཐོང་ས་ཞིག་དགོས་ཀྱི་རེད། འདི་རེད། ད་དེ་རིང་ངས་ག་དུས་ནས་ཞུ་བསྡད་ཀྱི་ཡོད། ཕྱི་རྒྱལ་ལ་ཡོད་པའི་ད་མ་གཞི་བོད་མི་སྒྲིག་འཛུགས་ཐོག་ནས། ཤེས་རིག་ལས་ཁུངས་ཐོག་ནས་རེད། བོད་ཁྱིམ་ཐོག་ནས་རེད། མ་སུ་རི་བོད་ཁྱིམ་སློབ་གྲྭ་སྤྱི་ཡོངས་ཐོག་ནས་ད་སྤྱི་ཡོངས་སློབ་སྦྱོང་ཡར་རྒྱས་བཏང་ཡ་འདི་ནས་མཐུན་རྐྱེན་བསྐྲུན་ཡ། ད་ཐང་BA གཅིག་པོ་མ་རེད། MA གཅིག་པོ་མ་རེད། MPhil PhD བྱེད་མཁན་ཡིན་ན་དང་MBBS MBA བྱེད་མཁན་ཡིན་པ་ཡིན་ན་མཐུན་རྐྱེན་བསྐྲུན་ཡ་དེ་ང་ཚོའི་འགན་རེད། ད་འདི་ང་ཚོས་གང་ཐུབ་ཅི་ཐུབ་བྱེད་དགོས་ཡོད་རེད། སློབ་ཡོན་དེ་མང་རུ་བཏང་གི་ཡོད་རེད། ད་ད་ནང་བཞིན་གྱི་གཙོ་བོ་ག་རེ་ཞུ་དགོས་ཡོད་ཟེར་ན་ཕྱི་རྒྱལ་ལ་ཡོད་པའི་བོད་མི་ཚོ་ལ་ཞུ་བསྡད་ཡོད། ཁོ་ཚོ་ང་ལ་དྲི་བ་བཀོད་ཀྱི་འདུག་10000་དང་1000་ག་འདྲས་བྱས་བྱས་ནི་ང་ཚོས་སྒྲུབ་ཐུབ་ཀྱི་རེད་ཟེར་དུས་སྒང་ལ་ཕྱོགས་གཅིག་ནས་ལས་སླ་པོ་རེད་ཟེར་གྱི་ཡོད། ཕྱི་རྒྱལ་ལ་ཡོད་པའི་བོད་མི་རེ་རེ་གིས་སོ་སོའི་ནང་མི་སྤུན་ཀྱག་རྒྱ་གར་ལ་ཡོད་པ་གཅིག་བོད་ལ་ཡོད་པ་གཅིག་ད་སྦྱིན་བདག་ད་ཟིན་ནས་རེད། རྒྱབ་སྐྱོར་ཆ་ཚང་བྱས་པ་ཡིན་ན། ལོ་15 20་ཁོ་རང་ཚོས་རྒྱབ་སྐྱོར་ཆ་ཚང་བྱས་བཞག་པ་ཡིན་ན་ཁྱད་ལས་པ་རེ་རེ་ཁྱེད་རང་ཕྱི་རྒྱལ་ལ་ཡོད་མི་རེ་རེ་གིས་ནི་ཁྱད་ལས་པ་གཉིས་གཉིས་བཏོན་ཐུབ་ཀྱི་རེད། དེ་ནི་ད་ཕྱི་རྒྱལ་ཐོག་ཚོ་མི་30000་ཙམ་ཡོད་རེད། 30000་ཙམ་ཡོད་པ་ཡིན་ན་ཨ་ནི། ཁོ་རང་ཚོ་ལོ་15 20་ནང་མི་སྤུན་ཀྱག་རང་རེད། ད་དང་པོ་ཐག་རིང་པོ་འགྲོ་དགོས་མ་རེད། ནང་མི་སྤུན་ཀྱག་བྱེད་དང་བྱེད་དགོས་ཀྱི་རེད་བ། བྱས་བྱས་པ་ཡིན་ན་60000་ད་ག་རང་ཡོད་རེད། དེ་རེད། གཉིས་ནི་ད་བོད་ནང་ལ་བོད་མི་ཚོ་ལ་ད་ང་ཚོ་བརྡ་ལན་བཏང་ཡ་ད་ག་རང་རེད། ད་ལའི་བཀའ་ཤག་འདི་གིས་གལ་ཆེ་ཤོས་ག་རེ་བརྩི་གི་ཡོད་ཟེར་ན་ཤེས་ཡོན་ཡིན་ད། ང་ཚོ་སྡུག་གི་འཆར་གཞི་འདི་འདྲ་འདི་འདྲ་བཏིང་གི་ཡོད་ཟེར་ན་བོད་ནང་ལ་ཡིན་པ་ཡིན་ནའི་ཤེས་ཡོན་དོ་སྣང་བྱེད་དགོས་ཀྱི་ཡོད་པ་དེ་རྟོགས་པའི་ཐོག་ནས། ནང་ལ་ཡིན་པ་ཡིན་ནའི་ཡང་འགན་འཁྱེར་བྱས། ཨ་ནི་རིམ་པས་རིམ་པས་ཡར་རྒྱས་འགྲོ་ཡ་གི་འདི་འབད་བརྩོན་བྱེད་བསྡད་ཡོད་རེད། ད་ག་ནང་བཞིན་ད་བོད་ནས་ཡོང་མཁན་སློབ་ཕྲུག་ཚོ་ཨ་རི་ལ་ཡོང་བ་ཡིན་ནའི་ཡང་མཐོ་སློབ་ལ་ཡོང་བ་ཡིན་ན་ཁོ་རང་ཚོ་སློབ་འཛུགས་སློབ་གྲྭ་ཚུད་ཡ་དང་འདི་གའི་སོགས་ལ་ང་ཚོ་སློབ་གྲྭ་ཁག་ཕྱིན་བྱས། ད་ད་ངས་ཨ་རི་གི་ཚོགས་པ་ཅིག་ཐོག་ནས་མཉམ་འབྲེལ་བྱེད་དགོས་ཟེར་སོང་བ། འདི་ང་ཚོ་ག་རེ་བྱེད་དགོས་ཟེར་ན། ན་ནིང་ལོ་གོང་ས་མཆོག་བོ་སི་ཊོན་ཆིབས་བསྒྱུར་བསྐྱངས་པའི་སྐབས་ལ་ང་དངོས་སུ་བཅར་ཡིན། ཤེས་རིག་དྲུང་ཆེ་བཅར་རེད། དེ་དུས་སྐབས་ལ་ཨ་རི་གི་མཐོ་སློབ་སྙན་གྲགས་ཆེ་ཡ་གི་ཨེཌ་མི་ཤན་གི་ཌིན་དང་ཌི་རེག་ཊར་འདི་གའི་ཁོ་རང་ཚོ་60་རེ་གྲངས་ཕེབས་རེད། སློབ་གྲྭ་ཕལ་ཆེར་20 30་ནས་ཕེབས་བྱས་ཁོ་རང་ཚོ་དང་ཚུལ་གསུམ་དུས་ཚོད་བཏང་བ་རེད། གང་ཕྱིན་བཏང་རེད་ཟེར་ན་བོད་ཀྱི་གནས་སྟངས་ཞུས། བོད་པའི་དམིགས་བསལ་གནས་སྟངས་འདི་འདྲས་ཡོད་རེད། དཀའ་ངལ་འདི་འདྲས་ཡོད་རེད། འདི་སོང་ཙང་བོད་པའི་སྤུ་གུ་ག་འདྲས་ཅིག་ཡིན་ནའི་ཁྱེད་རང་ཚོ་སློབ་གྲྭ་འཛུལ་ཞུགས་བྱེད་ཀྱི་ཡོད་ན་དམིགས་བསལ་ཨ་ནི་འདི་དགོངས་པ་བཞེས་རོགས་གནང་ཞེས་ཞུས་པ་ཡིན། གང་ཡིན་ཟེར་ན་ཁོང་ཚོ་ད་ཨེཌ་མི་ཤན་གྱི་ཌིན་དང་ཌི་རེག་ཊར་ཡིན་དུས་དབང་ཆེན་པོ་ཞེ་དྲག་ཡོད། ཡིན་ནའི་ཁོ་རང་ཚོ་ལུང་པ་190་གོ་གྲངས་སྙན་ཞུ་མང་པོ་འབྱོར་ཡོད་དུས་སྐབས་ལ་དབྱེ་བ་ཕྱེ་ཤེས་ཀྱི་མ་རེད། ད་ཁོང་ཚོས་ང་ཚོ་ལས་སྐྱོ་བ་ཡོད། ང་ཚོ་ལས་གནས་སྟངས་སྡུག་ག་ཡོད་རེད། ཡོད་པ་དེ་འདྲས་ཡོད་རེད། ཡིན་ནའི་ད་དུང་ད་ཁོང་ཚང་མ་ནང་ནས་ག་འདྲས་དབྱེ་བ་ཕྱེ་དགོས་ཟེར། བོད་པ་དམིགས་བསལ་ཡིན་པ་ཡིན་རབས་གཙོ་ཤོས་ཤོས་གོང་ས་མཆོག་ད་ཚོད་ཚོད་ཅིག་དུས་ཚོད་བཏང་གནང་ཡོང་དུས་རང་བཞིན་གྱི་ཚོར་བ་ཤུགས་ཆེན་པོ་སླེབས་ཡ་དེ་དམིགས་བསལ་བྱེད་དགོས་ཡ་དེ་ཁོང་སེམས་ཤུགས་ཡོང་གི་འདུག་བ། འདི་ནང་ནས་ཨ་ནི་ང་རང་ཕྱིན་ཅིག་ངའི་ལོ་རྒྱུས་བཤད་འདི་འདྲ་བྱས་ཡོང་དུས་ཨོ་ཨ་ནི་ཁྱེད་རང་ཚོ་ནང་བཞིན་ང་ཚོ་བོད་སྤུ་གུ་བཏོན་ཐུབ་པ་ཡིན་ན་ཡིན་དང་ཡིན་ཟེར་གི་འདུག་ང་ཚོ་སློབ་ཡོན་ཆ་ཚང་ཕུལ་སློབ་སྦྱོང་བྱས་ཏེ་ཕར་ལོག་བྱས་ད་སྤྱི་ཚོགས་ལ་ཞབས་ཕྱི་ཞུ་མཁན་འདི་འདྲ་ཡིན་པ་ནི་ང་ཚོ་དམིགས་ཡུལ་ད་ག་རང་རེད་ཞེས་ཞུས་ཡོང་དུས་ཨ་ནི་ཁོང་ཚོ་རྒྱབ་སྐྱོར་བྱེད་ཀྱི་ཡིན་ཞེས་བྱས་ད་ཚོགས་པ་འདི་རྒྱབ་སྐྱོར་བྱེད་ཁས་ལེན་བྱེད་དགོས་དོན་འདི་རེད། ཁོ་རང་ཚོ་ལ་ཐད་ཀར་ཞུ་གི་ཡོད། ད་བོད་ནས་ཡིན་ནའི་སྙན་ཞུ་ཕུལ་མཁན་དེ་འདྲ་ཡོད་པ་ཡིན་ན། ང་ད་ལྟ་ནོར་ཝེ་དང་ག་པར་ཕྱིན་པ་ཡིན་ནའི་ཡིན་གཅིག་མིན་གཅིག་དམིགས་བསལ་དགོངས་པ་བཞེས་རོགས་གནང་ཞེས་ཞུས་དང་ཞུ་མུས་རེད། འདུག་འདུག་འདུག་བྱས་བྱས་འགྲོ་ཡ་རེད་ཞེས་བྱས་ཞུ་ཡ་ཡིན་མ་གཏོགས། ད་1000་ཟེར་སོང་ད་ལོ་རེ་རེ་500 500་བཏོན་དགོས། ད་ལོ་500་དེ་ག་པར་ཡོད་ཟེར་ལབ་པ་ཡིན་ན་ཤེས་ཡོན་ལབ་མཁན་དེ་ཡར་རྒྱས་འགྲོ་ཡ་དེ་རིམ་པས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 ་འགྲོ་ཡ་རེད་རེད་བ། མ་གཏོགས་གྲངས་ཀ་ལ་འགྱུར་ཡ་ཡོད་མ་རེད་བ། དེ་ཇི་ལྟར་དེ་འདྲ་ MBBS་ཁྱེད་རང་ཟེར་ཡས་དེ་རེད། བརྒྱ་ཆ་43་འགྲོ་དགོས་རེད་ཟེར་དགོས་དོན་དེ་ད་ངས་མགོ་ཚོས་ཀྱི་འདུག་ཟླ་ཉིན་ལོ་སྤུ་གུ་20་ཕལ་ཆེར་20་ནང་18་རེད་19་རེད་ཅིག་སེ་ལེ་ཀུ་རེད་ཤག་དེ་བརྒྱ་ཆ་43་ཕྱིན་པ་ཡིན་ན་སློབ་གྲྭ་གཅིག་ལ་ཁེ་ཕན་རག་གི་ཡོད་པ་དེ་ཤེས་ཀྱི་ཡོད། ཤེས་ཀྱི་ཡོད། ད་ཡིན་ན་ཡང་ཨ་ནི་ད་སློབ་གྲྭ་གཞན་དག་ཁག་ལ་ཡིན་པ་ཡིན་ནའི་ཁོ་རང་ཚོ་ལ་ང་ཚོས་ཀྱི་དམིགས་བསལ་བྱེད་དགོས་འདུག་ཟེར་གོ་མ་རེད། ཁོ་རང་ཚོ་ལ་གོ་སྐབས་ཅིག་སྤྲད་དགོས་འདུག་གོ་སྐབས་སྤྲད་ཡོང་དུས་མཐའ་མ་དེ་ལ་ཡིག་ཚད་བཏང་བྱས་སློབ་སྦྱོང་སུ་ཡག་ག་ཡིན་ནའི་འདི་ཚུད་ཀྱི་རེད་མ་གཏོགས། རེད་བ། ཨ་ནི་ཁོ་བརྒྱ་ཆ་དམའ་ཚུད་ཀྱི་རེད་ཟེར་ནི་ཁྱབ་ཀྱི་མ་རེད། ཡིན་ནའི་ང་ཚོ་ཁ་སང་ཕ་གི་ལ་ཀོ་ཅིང་ཅིག་སྤྲད་དགོས། འདི་ལ་ཨ་ནི་དེ་20་དེ་20་གཉིས་ཀ་སྤྲད་དགོས་འདུག་ཀོ་ཅིང་འདི་གཉིས་ཀ་བྱུང་ཚར་བའི་གཞུག་ལ་ཡིག་ཚད་བཏང་བྱས་ད་སུ་ཚུད་ནའི་ཚུད་པ་རེད། འདི་ཡིན་དུས་གང་ལ་ཕ་གི་MBBS་ཚུད་མཁན་དེ་ཡིན་གཅིག་མིན་གཅིག་བརྒྱ་ཆ་མཐོ་ཤོས་དེ་ཚུད་ཀྱི་མི་འདུག་དུས་རྟག་ཏུ། ཀོ་ཅིང་དང་ཁོ་རང་སྦྱང་ད་མ་གཞི་ཀ་རླུང་རྟ་རྒྱུག་གི་ཡོད་ཀྱི་རེད། གཅིག་སྦྱང་སྟངས་རག་ལས་ཡོང་གི་ཡོད་ཀྱི་རེད། སུ་ཡིན་ནའི་ཚུད་ཀྱི་ཡོད་རེད། ད་གོ་སྐབས་ཚང་མར་སྤྲད་དགོས་འདུག་བྱས་བྱས། འདི་རེད། གང་ཟེར་ན་ཡང་འགའ་ཤས་ཤེས་ཀྱི་ཡོད་རེད། ད་འདི་ཞུས་བཞག་ན་འགྲིག་གི་འདུག་སེ་ལེ་ཀུའི་ལ་དམིགས་བསལ་རེད། སློབ་གྲྭ་དམིགས་བསལ་རེད། སློབ་ཕྲུག་རྩེ་ཕུད་དེ་བཏང་ཡོད་རེད། མཐུན་རྐྱེན་ཡིན་ནའི་དམིགས་བསལ་ཡོད་རེད། དགེ་རྒན་ཡིན་ནའི་དམིགས་བསལ་ཡོད་རེད། དམིགས་བསལ་ལ་དམིགས་བསལ་དམིགས་བསལ་བཏང་བཞག་པ་ནི་ཏོག་ཙམ་མ་དྲང་ག་རེད་ཤག་ང་ཚོ་ལ་ཉུང་མཐའ་ལ་ཀོ་ཅིང་ང་ཚོ་ལ་འདྲ་འདྲ་སྤྲད་དགོས་རེད་ཟེར་མཁན་ཡོད་རེད། ད་ཡང་སྤྱི་སྙོམས་དེ་བྱེད་དགོས་དུས་གང་ལ་འཛིན་སྐྱོང་ལས་ཀ་ལས་སླ་པོ་ཅིག་ཡོད་མ་རེད། མཚམས་མཚམས་སྤྱི་སྙོམས་བྱེད་དུས་གང་ལ་20་20་བྱས་བྱས་ཡོང་དགོས་དོན་འདི་རེད་ཞེས་ཞུ་ཡ་ཡིན། དེ་ག་རེ་ལབ་ན་ཨ་ནི་སྤྱིར་བཏང་ང་ཚོ་བཙན་བྱོལ་ནང་ད་སྐད་མང་པོ་ཤོར་བ་རེད། ག་རེ་ལབ་ན་ང་ཚོའི་བོད་ཡིག་གནས་ཚད་དེ་སྐྱོ་པོ་འདུག་བཙན་བྱོལ་ཕྲུ་གུ་དང་ཨ་ནི་བོད་ནས་ཡོད་རྒྱུ་གི་ཕྲུ་གུ་དེ་ཚོ་མཉམ་བསྡུར་བ་ཡིན་ན། ཨ་ནི་འདི་ནང་བཞིན་ཨ་ནི་འཛིན་སྐྱོང་ངོས་ནས་རེད། སློབ་དེབ་ངོས་ནས་ཨ་ནི་གོ་སྒྲིག་བྱས་ཡ་ནས་རེད། ཚོགས་འདུ་མང་པོ་ཚོགས་པ་ར། ནས་ཨ་ནི་ང་རང་སྔོན་མ་ནས་ཧ་བསམ་སོང་ན། གལ་སྲིད་ང་ཚོ་ཨ་ནི་ད་ལྟ་བོད་ནས་བསླབ་གཞི་བྱེད་ཀྱི་སློབ་དེབ་ཞིག་ར། འོ་དེ་ནི་པར་སྐྲུན་བྱས་ནས་ནི་བཙན་བྱོལ་ནང་བཀྲམ་ཐུབ་པ་ཡིན་ན་ཨ་ནི་ཡག་པོ་མཐོང་སོང་ར། འོ་དེ་འདྲའི་དགོངས་གཞི་ག་རེ་ཡོད་ཞུས་ན། གཉིས་པ་དེ་ག་རེ་ན་ཨ་ནི་ང་རང་ཡིན་ན་ཨ་ནི་ད་ལྟ་སྨན་ཐོག་ལ་འགྲོ་མཁན་ཡིན་ལ། ཨ་ནི་སློབ་གྲྭ་འདི་ལ་ཨ་ནི་འཛིན་གྲྭ་11་གསར་ཡིན་ལ། དེ་ནས་ཨ་ནི་ད་ལྟ་བར་དུ་བཟོ་རིག་སྡེ་ཚན་མ་གཏོགས་ད་ལྟ་བར་དུ་ད་ཨིན་སྐད་ལ་ཞུས་ན་MBBS་དང་དེ་འདྲའི་ལ་འབྲེལ་བ་ཡོད་པའི་གོ་རྟོགས་སྤེལ་མཁན་ཡིན་ད། ད་ལྟ་བར་དུ་བྱུང་མ་སོང་ལ། ཨ་ནི་ཨེ་འདྲ་བྱུང་ན་ཡག་པོ་འདུག་བསམ་གྱི་འདུག་ཕ་ནས་ཀློག་དེབ་ཁུངས་བྱས་རྒྱ་གར་སློབ་གྲྭ་ཁག་ལ་སློབ་ཁྲིད་བྱས་དེ་ཁག་པོ་འདྲ་པོ་བྱུང་། ཧ་ཟེར་ན་ཡང་རྒྱ་གར་གྱི་སློབ་ཚན་འགྲོ་སྟངས་འདི་ཁ་ཁ་ཆགས་ཡོང་གི་ཡོད་རེད་པ། ད་ཡིན་ན་ཡང་ང་རང་ཚོ་བཙན་བྱོལ་རང་རང་ལ་ཨ་ནི་ད་ཤེས་ཡོན་ལྷན་ཚོགས་ཡོད་རེད། འདི་གས་བརྒྱུད་བྱས་ཨ་ནི་རིམ་པས་རིམ་པས་རིམ་པས་ཨ་ནི་འབྲིང་རིམ་དང་ཨ་ནི་འདི་གས་ནི་ཀློག་དེབ་བཟོ་ཡག་གི་འབད་བརྩོན་བྱས་དང་བྱེད་མུས་རེད། བྱས་བྱས་ད་རིམ་པས་རིམ་པས་རིམ་པས་དེབ་ཐོན་ཡོང་གི་རེད་བསམ། འདི་ཐོན་བྱས་ད་ཡང་སློབ་གྲྭ་ཁག་ལ་བཀྲམ། ད་འདི་བསླབ་ཐུབ་ཀྱི་འདུག་མི་འདུག་པས་རིམ་པས་གཟིགས། ཁོ་རང་ཚོ་དགོངས་ཚུལ་རྟོགས་བྱས་བྱས་པ་ཡིན་ན་གཅིག་བྱས་ན་དགེ་མཚན་ཆེ་ཡ་མེད་ན། ཀློག་དེབ་འདི་གས་ཚང་མ་ཡང་ད་ག་སོང་ན་རྒྱ་གར་གྱི་གནས་སྟངས་ཅིག་རེད། སློབ་ཁྲིད་ཁྲིད་སྟངས་རེད། མང་པོ་ཅིག་གཟིགས་དགོས་ཀྱི་ཡོད་རེད་པ། འདི་སོང་ཚོའི་སྐབས་ལ་ནི་རྒྱ་གར་ནང་རང་ནས་ང་ཚོ་ཅིག་ཀློག་དེབ་རེ་བཏོན་ཐུབ་པ་ནི་ཡག་ཡོད་རེད་བསམ། ད་ཁྱེད་རང་འདི་MBBS་བྱེད་འདོད་ཡོད། འདི་གས་ལ་ལམ་སྟོན་བྱེད་མཁན་ཡོད་ན་ཡག་པོ་འདུག་ཟེར་གྱི་ཡོད་རེད་པ། ད་འདི་རེད་པ། ད་རེད། ཁྱེད་དུས་ཚོད་ཏོག་ཙམ་འདུག་ལགས། ད་དུང་སྐར་མ་10་15་ཡོད་ཟེར་ལ། ད་འདི་ལ་རེད། ད་རྣམ་པ་ཚོ་དངོས་གནས་བྱས་ན་ཁྱེད་རང་ཚོ་གནས་སྟངས་དང་ང་ཚོ་གནས་སྟངས་བལྟས་པ་ཡིན་ན་ད་ཁྱེད་རང་ཚོ་ལ་ལམ་སྟོན་མང་དྲགས་མཁན་བཟོ་འདྲ་པོ་ཅིག་ཡོད་རེད། ད་ལམ་སྟོན་ཕལ་ཆེར་མེད་པ་ཡོད་ཀྱི་མ་རེད། ད་དམིགས་བསལ་ད་ལྟ་MBBS་དམིགས་བསལ་ཀོ་ཅིང་སྤྲད་ཡ་དང་འདི་གས་ཚང་འདི་གས་ཚོ་དེ་བས་མང་པོ་ཞིག་ཡོད། ད་ཡིན་ན་ཡང་ཨེམ་ཆི་དེ་དེ་འདྲས་ཞུས། ཁོ་རང་MBBS་ག་འདྲས་བྱས་བྱས་འབད་བརྩོན་བྱེད་ཡིན་པའི་སྐོར་ནས་ཨ་ནི་འདི་འདྲའི་ཉམས་མྱོང་ཤེས་མཁན་དགོས་ཀྱི་འདུག་ཟེར་བ་ཡིན་ན་ད་འདི་སློབ་གྲྭའི་བརྒྱུད་བྱས་འདི་འདྲས་ད་གནང་ཆོག་གི་རེད་བསམ། ཡིན་ནའི་མང་པོ་ཅིག་དང་ཚོ་ཨོན་ལའིན་ཡོད་རེད། དྲ་རྒྱ་གཟིགས་གནང་དང་། འདི་གའི་ནང་ལ་ཨ་ནི་དང་ཚོ་སློབ་སྟོན་ག་རེ་དགོས་ཀྱི་ཡོད་ན་ཡང་འཚོལ་བ་ཡིན་ན་ཡུ་ཊུབ་ནང་ལ་ད་ག་ཚོད་དགོས་ཀྱི་ཡོད་རེད། འདི་གའི་གི་གཟིགས་ཡ་ཅིག་ཡོད་རེད་བསམ། ཡིན་ནའི་ད་ཡིན་ད་ཡིན་ད་ལྟ་MBBS་འབྲེལ་བ་ཡོད་པ་ཅིག་ཞུས་ཆོག MBBS་རྐུབ་བཀྱག་མང་རུ་བཏང་དགོས་འདུག་ཟེར་མཁན་མང་པོ་ཞིག་ཡོད་རེད། ཡིན་ན་ཡང་MBBS་སློབ་སྦྱོང་བྱས་བྱས་ཚུར་ལོག་ཅིག་གཞིས་ཆགས་ལ་ལས་ཀ་བྱེད་མཁན་དེ་དཀོན་རུ་དཀོན་རུ་འགྲོ་གི་ཡོད་རེད་ད། MBBS་མ་ཚུད་སྔོན་ལ་MBBS་རྐུབ་བཀྱག་དགོས་ཀྱི་འདུག་དམིགས་བསལ་རྐུབ་བཀྱག་དགོས་ཀྱི་འདུག་མང་རུ་བཏང་དགོས་ཀྱི་འདུག་སློབ་ཡོན་དགོས་ཀྱི་འདུག་བྱས། ལོ་གཅིག་གཉིས་རྗེས་ལ་ནི་གར་སོང་ཆ་མེད་ཆགས། ལོ་ལྔ་པ་ཐོན་ཡོང་དུས་བར་ད་ག་པར་ཕྱིན་རེད་ཟེར་ཡ་ཞོར་བ་རྦད་བརླག་འདུག་གོ། ད་ཡང་དེ་ཡོང་དུས་བར་MBBS་རྐུབ་བཀྱག་མང་རུ་བཏང་བ་ཡིན་ནའི་ཚུར་ལོག་བྱས་གཞིས་ཆགས་ལ་ཨ་ནི་བོད་པའི་སྤྱི་ཚོགས་ལ་ཞབས་ཕྱི་མ་ཞུས་པ་ཡིན་ན་རྐུབ་བཀྱག་མང་ནས་ཕན་ཡ་གང་མི་འདུག་ཨ། ངའི་དྲི་བ་དེ་ཨ་ནི་འདི་ཡིན། ཨ་ནི་སྲིད་སྐྱོང་མཆོག་ནས་ཨ་ནི་ཕྱི་རྒྱལ་ནང་ལོགས་ལ་ཨ་ནི་སློབ་སྦྱོང་གི་གོ་སྐབས་དང་ཨ་ནི་རྒྱ་གར་ནང་ལོགས་ཀྱི་སློབ་སྦྱོང་གི་གོ་སྐབས་གཉིས་བར་ལ་ཨ་ནི་ཁྱད་པར་ག་འདྲ་རེ་ཞིག་གཟིགས་ཡོད། ཨིན་ཌི་ཡ་ཊུ་ཌེ་ནང་ཊོབ་20ཐོན་ཡོང་གི་འདུག་བ། དེ་གའི་ནང་གཟིགས་གནང་དང་། ཊོབ་5དེ་འདྲ་བལྟས་ཡོང་དུས་ཁང་ཕྱི་རྒྱལ་དང་དེ་བསྡུར་བ་ཡིན་ནའི་ཡང་གཅིག་པ་གཅིག་པ་འདྲ་བོ་འདུག་བ། དེ་འདྲ་ཏན་ཏན་ཡོད་རེད་བསམ་གྱི་འདུག་དེ་ཡིན་དུས་ཡིན་གཅིག་མིན་གཅིག་ཕྱི་རྒྱལ་ཕྱིན་ན་གོ་སྐབས་ཡག་ག་དང་རྒྱ་གར་བསྡད་པ་ཡིན་ན་གོ་སྐབས་སྐྱོ་བ་དེ་མ་རེད། ད་ཡིན་ནའི་ད་རྒྱ་གར་ལ་སློབ་སྦྱོང་ཡག་ག་ཟེར་ནའི་རེད། ཨ་ནི་ཁོ་རང་ཚོ་འཛུལ་ཞུགས་བྱེད་མཁན་འབད་བརྩོན་བྱེད་མཁན་མང་ང་ཡོད་ཙང་ཚུད་ཁག་ག་རེད་བ། འདི་ཆགས་བསྡད་ཡོད་རེད་བསམ་གྱི་འདུག་དེ་ང་ཚོ་དངོས་གནས་རང་སློབ་སྦྱོང་ཡག་པོ་ཞེ་པོ་བྱས་པ་ཡིན་ན། IIT IIM ལ་མཇུག་མ་ཚུད་ངས་ཏན་ཏན་ཚུད་ཀྱི་རེད་བསམ་གྱི་འདུག IIT ལྡི་ལི་ལ་སྤུ་གུ་ཚུད་ཡོད་རེད། ངས་ངོ་ཤེས་ཀྱི་ཡོད། དེ་ནི་ཏན་ཏན་ཡོང་གི་རེད་བསམ་གྱི་འདུག་དེ་སོང་ད་ང་ཚོའི་རེ་བ་རེད། ད་ཤེས་ཡོན་ང་ཚོ་བཀའ་ཤག་ནི་ད་གལ་ཆེ་ཤོས་ཡིན་ཟེར་ཡོང་དུས་ཁོང་སློབ་ཕྲུག་དང་དགེ་རྒན་དང་ཕ་མ་དང་སྤྱི་ཚོགས་སྤྱི་ཡོངས་ཀྱི་དོ་སྣང་བྱས་བྱས་ཡར་བཀྱག་ཐུབ་ན་བསམ་གྱི་ཡོད་རེད། ད་95%ལོན་མཁན་ད་ལན་ཚར་གཅིག་བྱུང་བ་རེད། ད་དེ་ཁྱད་པར་ཆེན་པོ་ཞེ་དྲག་ཡོད་རེད་ད། ན་ནིང་ལོ་བར་དུ་དགའ་ལྡན་ཕོ་བྲང་གསོལ་རས་རག་མཁན་སྤུ་གུ་གཉིས་གཉིས་གསུམ་གསུམ་ཐོན་ཡོང་གི་ཡོད་རེད། ཡིན་ནའི་ཁོང་ཚོ་སློབ་གྲྭ་ཚུད་ས་འདི་ང་ཐུག་མྱོང་། ཁོང་ཚོ་ཐུག་དུས་སློབ་གྲྭ་ག་པར་ཚུད་འདུག་སློབ་གྲྭ་འབྲིང་རིམ་དེ་བ་མ་ཚུད་མི་འདུག་བ། དཔེར་ན་ལྡི་ལི་ཡུ་ནི་ཝར་སི་ཊི་ཡིན་པ་ཡིན་ད་ལོ་ཕར་སི་ཊི་བེ་ཆི་གི་ཀ་ཊ་ཕ་པར་སེན་ཊེཇ་99%་98་འདི་འདྲ་རེད་འདུག་བ། སེ་ཀེན་འདི་ནང་ལ་ནི་95%་96་འདི་འདྲ་རེད། ད་གསུམ་པ་དེ་བ་སླེབས་དུས་སྒང་ལ་ནི་89%་88་90་འདི་འདྲ་རེད་འདུག་བ། འདི་ཡིན་དུས་ད་70%དོན་གྲངས་དེ་འདྲ་རག་པ་ཡིན་པ་ཡིན་ན་སློབ་གྲྭ་ཡག་ག་ལ་ཚུད་ཡག་གི་རེ་བ་ཆུང་རུ་འགྲོ་གི་རེད། དེ་སོང་ཙང་ད་སོ་སོ་སྐུ་ལས་སྐྱོན་དགོས་ཀྱི་རེད། སོ་སོ་སྐུ་ལས་ཡག་པོ་སྐྱོན་པ་ཡིན་ན་མཐུན་རྐྱེན་ཆ་ཚང་ཡོད་དུས་སྐབས་ལ་ཨ་ནི་IIT IIM ལ་ཚུད་པ་ཡིན་པ་ཡིན་ན་རྒྱ་གར་དང་ཕྱི་རྒྱལ་བརྩིས་པ་ཡིན་ན་གཅིག་པ་རེད་བསམ་གྱི་འདུག་དེ་ཡིན་དུས་རྒྱ་གར་ལ་གོ་སྐབས་མང་པོ་ཡོད་རེད་ཞེས་ཞུ་ཡ་ཡིན། མཐའ་དོན། ད་འབྲུག་ཚེ་རིང་ལགས་ཀྱི་སློབ་སྤྱིའི་འོག་སེ་ལ་ཀུའི་སློབ་གྲྭ་འདི་དམིགས་བསལ་ཡིན་པ། འདི་ན་སློབ་ཕྲུག་ཡིན་པ་ཡིན་ནའི་རྩེ་ཕུད་ཡིན་པ། ཁོང་རྣམ་པ་ཚང་མས་ཀྱི་དགེ་ལས་ཚང་མས་ཀྱི་ཧུར་ཐག་འབད་ཐག་བྱས་བྱས་སློབ་ཁྲིད་གནང་བ་དང་། ད་ག་ནང་བཞིན། ད་ལྟ་བར་དུ་སེ་ལ་ཀུ་ཞེས་བྱའི་སློབ་གྲྭ་ཡིན་ནའི་དམིགས་བསལ་ཆགས་ཡོང་གི་རེད། ང་ཚོ་ཡིན་ནའི་ཡང་དམིགས་བསལ་ཞིག་རེ་བ་བྱེད་ཀྱི་རེད། དེ་སོང་ཙང་ང་ལ་དམིགས་བསལ་ཞིག་འགན་ཡོད་རེད། ད་ལན་མ་སུ་རི་བོད་ཁྱིམ་ནས་ཡག་པོ་ཞེ་དྲག་གནང་ཤག་མཇུག་མ་ལོ་ད་རྡ་རམ་ས་ལ་བོད་ཁྱིམ་ཡིན་ནའི་རེད། ཤེས་རིག་ལས་ཁུངས་ཡིན་ནའི་རེད། འདི་མིན་པའི་སློབ་གྲྭ་ང་ཚོ་དེ་ཡོད་པ་ནང་ནས་ཏན་ཏན་རང་སློབ་ཕྲུག་རྩེ་ཕུད་དེ་འདི་ཐོན་ཡོང་གི་རེད་བསམ་གྱི་འདུག་ད་ལན་75%ཐོན་མཁན་345འདི་ངས་ད་ག་ཆ་བཞག་པ་མ་རེད་བསམ་གྱི་འདུག་མཇུག་མ་ལོ་400ཆགས་ཡ་རེ་བ། 95%ལོན་མཁན་ད་ལོ་གཅིག་ཡོད་ནའི་མཇུག་མ་ལོ་10། ད་ལོ་90%ལོན་མཁན་སྤུ་གུ་13ཡོད་རྒྱུ་མཇུག་མ་ལོ་50། དེ་འདྲའི་གོང་འཕེལ་ཡར་རྒྱས་འགྲོ་གི་ཡོད་པ་དེ་དངོས་གནས་རང་ཡིད་ཆེས་ཡོད། ཡིན་ནའི་ད་སྐུ་ལས་དེ་རྣམ་པ་ཚོ་སྐྱོན་དགོས་པ་རེད། སྐུ་ལས་སྐྱོན་པ་ཡིན་ན་འབྲས་བུ་སྨིན་ཡ་དེ་གསལ་པོ་ཞེ་དྲག་རེད་ཞེས་ཞུ་ཡ་ཡིན། ད་ག་ནང་བཞིན་དེ་ལས་རིགས་སློབ་གྲྭ་གི་སློབ་ཕྲུག་དང་དགེ་ལས་རྣམ་པ་ཚང་མ་ལ་ཡིན་ནའི་ཡང་ད་རེས་དེ་དངོས་སུ་མཇལ་ནས་དགའ་པོ་ཞེ་དྲག་བྱུང་སོང་། ཨ་ནི་མ་འོངས་པ་ནས་ཡང་བཅར་གྱི་ཡིན། བཅར་བའི་སྐབས་ལ་ནི་ཡང་བསམ་ཚུལ་བརྗེ་ལེན་ཞུས་ཆོག་པ་བྱེད། མཇུག་མ་ལོ་དམངས་གཙོ་དུས་ཆེན་ཉིན་མོ་ཨ་ནི་སྲིད་སྐྱོང་གསོལ་རས་དང་གསོལ་རས་འདྲ་མིན་སྣ་ཚོགས་གནང་བའི་སྐབས་ལ་ད་ལན་གཅིག་གཅིག་པོ་མེད་པར་བཅུ་གྲངས་བྱས་ནི་དེ་ད་རེས་དེ་སློབ་ཕྲུག་ཡོད་མཁན་ཚོ་ལ་ཕུལ་ཆོག་པ་བྱེད་ཞེས་ཞུ། ཐུགས་རྗེ་གནང་། འདི་ད་ནི་ང་རང་ཚོ་དེ་དང་མཉམ་དུ་ད་ཐུགས་རྗེ་ཆེ་མ་ཞུས་པའི་སྔོན་དུ་ཅིག་ཞུས་པ་ཡིན་ན། ང་རང་ཚོ་དེ་ལ་ཅིག་དགེ་རྒན་རྣམ་པ་ཡིན་ན་རེད། དེ་ག་ནང་བཞིན་ལས་བྱེད་རྣམ་པ་ཡིན་ན་ཡང་རེད། ག་དུས་ཡིན་ན་ཡང་ཅིག་དུས་ཚོད་ཅིག་ད་ཡིག་ཚང་ཡིན་ན་ཡང་རེད། ག་རེ་ཡིན་ན་ཅིག་གཟའ་ཉི་མ་དང་གུང་སེང་དང་དེ་འདྲས་ལ་མ་ལྟོས་པར་ག་དུས་ཡིན་ན་ཡང་ཅིག་སྐུ་ལས་སྐྱོན་བྱས་དཔེ་མི་སྲིད་པའི་ཡག་པོ་གནང་གི་ཡོད། ད་ག་ནང་བཞིན་ང་རང་ཚོ་ད་ལྟ་སློབ་ཕྲུག་ད་ལྟ་འདུག་བྱས་སྐུ་ངོ་མཆོག་ནས་འདུག་བྱས་བཀའ་སློབ་ཟབ་རྒྱས་ཕེབས་སོང་། ཅིག་ཡ་རབས་བཟང་སྤྱོད་རེད། དེ་འདྲས་ཀྱི་ཐོག་གཙོ་ཆེ་ཤེས་ཡོན་གྱི་ཐོག་ཅིག་གཟའ་ཉི་མ་ཡིན་ན་ཡང་རེད། ག་དུས་ཡིན་ན་ཡང་ཅིག་དེབ་ཀློག་ཡས་དང་དེ་འདྲས་ཀྱི་ཐོག་ལ་ཅིག་སྐུལ་མ་མི་དགོས་པའི་ཐོག་ནས། སྐུལ་མི་དགོས་པའི་ཐོག་ནས་སོ་སོས་འདུག་བྱས་གནང་བྱས་ཅིག་གུང་སེང་ནམ་ཡིན་ལ་ཡང་འདུག་བྱས་གནང་གི་ཡོད། ད་ག་ནང་བཞིན་ཨ་ནི་ཅིག་ལས་རིགས་སློབ་གཉེར་ཁང་ཆ་མཚོན་པ་ཡིན་ན་ཡང་ཅིག་ལས་བྱེད་རྣམ་པ་རེད། དཔེ་མི་སྲིད་པའི་སྐུ་ལས་སྐྱོན་གྱི་ཡོད། དེ་ག་ནང་བཞིན་ཅིག་སློབ་ཕྲུག་རྣམ་པ་ཡིན་ན་ཡང་འདྲ་རེད། ཅིག་སྤྱི་ཚོགས་ཞབས་ཞུ་རེད། ཅིག་ག་འདྲས་ཡིན་ན་ཡང་ཅིག་ གཟའ་ཉི་མ་དང་དེ་འདྲས་ལ་མ་ལྟོས་པར་ག་དུས་སྟབས་དང་ག་དུས་འཁེལ་བ་ཡིན་ན་ཁོ་རང་འདུག་སེ་ཧུར་ཐག་པ་ཐག་གནང་གི་ཡོད། འདི་ལས་དམིགས་བསལ་དེ་རིང་འདིའི་སྒང་ལ་ཡང་སྐུ་ངོ་མཆོག་གིས་འདུག་སེ་ཤེས་ཡོན་གྱི་ཐོག་ལ་དཔེ་མི་སྲིད་པའི་བཀའ་སློབ་ཟབ་རྒྱས་གནང་སོང་། ཨ་ནི་ཅིག་ང་རང་ཚོ་སློབ་ཕྲུག་ཚོ་ཡིན་ན་ཡང་ཅིག་སེམས་འགུལ་ཞེ་པོ་ཅིག་ཐེབས་ཡོད་རེད་བསམ་བསམ་དྲན་གྱི་འདུག་འཛིན་གྲྭ་ད་ལྟ་དཔེ་ཆ་བཞག་ན་སྔོན་མ་12། འཛིན་གྲྭ་12། སྔོན་མ་ལོ་ཡི་འདི་མཚོན་པ་ཡིན་ན་63ཡོད་རེད། འདིའི་ནང་ལོགས་ནས་ཅིག་སློབ་ཕྲུག་རེ་ཟུང་ཅིག་གསུམ་བཞི་ཅིག་70%མ་གཏོགས་གཞན་ཆ་སྙོམས་ཆ་ཚང་80%ཡར་འགྲོ་འདུག་བྱས་བྱས། སྐུ་ངོ་མཆོག་སྐུ་ངལ་འཛེམས་མེད་ཐོག་པའི་དགོངས་པ་རྒྱ་ཆེ་བཞེས་ཤིང་སོང་ཙང་དེ་ལ་ཡང་ངས་ད་ལྟ་ལས་རིགས་སློབ་གཉེར་ཁང་རེད། ཨ་ནི་སེ་ལ་ཀུའི་བོད་ཁྱིམ་ལས་སློབ་ཡོངས་ཀྱི་ཚབ་ཞུས་ཏེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ། ཨ་ནི་མཛད་སྒོ་རྒྱལ་ཁའི་ངང་གྲུབ་པ་ཡིན།